དགེ་བཤེས་ལགས་ཐུགས་རྗེ་ཆེ། ད་དེ་རིང་གི་སྐབས་སུ་ལའང་ད་ནི་བཤད་པ་དེ་ཚོ་ཡིན་ན་སྒྲ་དག་ས་གསུམ་གྱི་སྒོ་ནས་དྲིའི་ཐ་བོའི་མེ་ལ་གོ་ཐུབ་པ་གང་ཡག་ཡག་ཅིག་དེ་འདྲའི་གྲུབ་སོང་། དེ་ད་ནི་ཁྱེད་རང་གི་ད་དགེ་བཤེས་ལགས་ཀྱིས་འོ། མཛད་རྗེས་དེ་འདྲའི་གནང་སོང་། སྤྱིར་བཏང་གི་དེ་ནས་གྲྭ་སའི་བྱ་རྒྱུད་རེད། ཆབ་མདོ་དགེ་ལྡན་བྱམས་པ་གླིང་གི་ཡིན་ན་མཚན་རྟགས་མཛད་སྒོ་གི་སྐབས་ལ་ཡིན་ན་རེད། དེ་ནས་བྱ་རྒྱུད་ལ་འདི་རིགས་བྱས་གསུང་གི་འདུག་ཆོས་འཆད་ཉན་ལ་རྩོད་པ་ཡོད། རྟ་གཏོང་སྐོར་ལ་རྩོད་པ་མེད་དེ་འདྲས་གསུང་གི་འདུག་དེ་ཚེ་གནད་འགག་ཆེན་པོ་བྱས་དེ་འདྲས་གསུང་གི་འདུག་དེ་ག་རེ་ཡིན་ན་ཞུས་པ་ཡིན་ན། དེ་ནས་ཆོས་འཆད་ཉན་ལ་རྩོད་པ་ཡོད་ཟེར། དགེ་བཤེས་ཀྱི་མཚན་རྟགས་གཏོང་དགོས་ན། དེ་ནས་དང་པོ་བསྡུས་གཞུང་རིགས་པའི་སྒོ་འབྱེད་ནས་བཟུང་སྟེ། ད་བཀའ་པོད་ལྔ་ལ་སློབ་གཉེར་ཚགས་སུ་ཚུད་པ་གནང་བ་གཞིར་བཞག་གི་ཐོག་ནས། དེ་ནས་བཤད་པ་རིང་ཐུང་སྔ་ཕྱི་དེ་ཚོ་ཡིན་ན། དེ་ནས་སྒྲ་དག་ས་གསུམ་གྱི་སྒོ་ནས་ཚོགས་པ་རྒྱ་མཚོ་ལྟ་བུའི་དབུས་སུ། ཚིག་གཅིག་ཀྱང་ཆད་ལྷག་མེད་པ་བློ་ལ་ཐོན་ངེས་ཤིག་དགོས་གསུང་གི་ཡོད་པ། ཆོས་འཆད་ཉན། དེ་ནས་དེ་མ་གཏོགས་ཕྲ་ཆོས་ལྷག་ཆོས། དེ་ནས་དེ་འདྲའི་དང་། དེ་ནས་ཁྱེད་གཞུང་གི་ཐོག་ནས་ཡིན་ན། ལྗགས་ལན་གནང་ཆོག་ག་ནས་ཡིན་ན་ཡང་དེ་ནས་ཁྱེད་འོ་ས་སེང་ངེ་བ་ཅིག་དེ་འདྲའི་ཅིག་ལ་མ་གཏོགས་དེ་ནས་གང་བྱུང་མ་བྱུང་གི་དེ་དག་མིན་པ་ཞིག་ལ་དགེ་བཤེས་ཀྱི་མཚན་རྟགས་སྤྲད་མི་ཆོག་པ་དང་། འོ་དེ་བསྟན་པ་ལ་གནོད་པའི་དགག་བྱ་ཡོད་པས། དེ་འདྲའི་གི་དེ་ནས་སོ་ཞེས་དེ་འདྲའི་གསུང་གི་འདུག་དེ་ནས་རྟ་གཏོང་སྐོར་ལ་རྩོད་པ་མེད་ཟེར་གི་འདུག་རྟ་གཏོང་སྐོར་ལ་རྩོད་པ་མེད་ཟེར་དུས་དེ་ནས་ཡང་ཆེ་ན་རྟ་དཔོན་འཛོམས། ཆུང་ན་གུར་དང་སྐུད་པ། རང་ལ་དེ་ནི་འབྱོར་པ་གང་ཡོད། དེ་ནི་གཞན་དག་དད་ལྡན་ཁག་གི་ཁ་སྐོང་སྐར་མ་གང་སོང་ན་དེ་ཙམ་གྱིས་འགྲིག་པ་མ་གཏོགས། དེ་ནི་དགེ་བཤེས་ཀྱི་མཛད་སྒོ་གི་ཆེད་ཡིན་ཟེར་ནས་ཚོང་རྒྱག་བསྡད་པ་དང་། དེ་ནི་དཔེ་ཆ་སློབ་གཉེར་ཕར་བཞག་ནས་དེའི་དཔལ་འབྱོར་གྱི་ཆེད་དུ་ལ་བརྩོན་བསྡད་པ་དང་། ད་དེ་འདྲའི་མི་ཆོག་གསུང་གི་ཡོད་པ་རེད། རྟ་གཏོང་སྐོར་ལ་རྩོད་མེད་ཟེར། ད་དེ་འདྲའི་དེ་ནི་རྟ་གཏོང་སྐོར་དེ་རང་གི་གང་འབྱོར་ན་དེ་མ་གཏོགས་ཀྱི་དེ་ལ་རྩོད་པ་མེད་ཟེར་དེ་འདྲའི་གསུང་གི་ཡོད། ད་དགེ་བཤེས་ལགས་ཡིན་ན་དེ་ནི་ད་ཆུང་དང་པོ་དེ་ནི་རབ་ཏུ་བྱུང་ནས། ད་བསྡུས་གཞུང་རིགས་པའི་སྒོ་འབྱེད་ནས་བཟུང་སྟེ། ད་ད་ལྟ་དེ་ནས་དབུ་ཕར་འདུལ་མཛོད་བཀའ་པོད་ལྔ་ལ་ཚགས་སུ་ཚུད་པ་གི་དེ་ནས་སློབ་གཉེར་དེ་འདྲའི་གནང་སོང་བ་དང་། དེ་ནས་རང་གི་ཡིན་ན་ཡང་དེ་ནས་རྩ་བའི་བླ་མ་དེ་བཀའ་བཞིན་བསྒྲུབས་ནས། དེ་ནས་དགོན་པ་གི་ཡིན་ན་གྲྭ་སྒྲིག་ལམ་རེད། རང་གི་དེ་ནས་གྲྭ་སྒྲིག་ལམ་དེ་ཚོ་མགོ་ཐོག་གི་བླ་རེ་བཞིན་དུ་ཁུར། དེ་ནས་རང་ལ་ཁ་བཏགས་ས་གི་དགེ་གྲོགས་དེ་ཚོ་ལ་ཡིན་ན་ཡང་དེ་ནས་དཔེ་ཆ་ཁྲིད་རྒྱུ། ལྷ་ས་དེ་ནས་སློབ་གསོ་སྤྲད་རྒྱུ། ད་དེ་ཚོ་ཡིན་ན་ཡང་གོང་མིན་ཚད་ཀྱི་གནང་སྟེ། ད་ད་རེས་དེ་ནི་སྐལ་བ་བཟང་པོ་འདི་འདྲའི་ཞིག་དགེ་བཤེས་ཀྱི་མཚན་རྟགས་སོང་བ་རེད། དེ་ནི་དགེ་བཤེས་ཟེར་བ་དེ་སྤྱིར་བཏང་ཞིག་དེ་ནི་ལས་སླ་པོ་ཅན་ཞིག་མིང་བཏགས་ཆོག་ཆོག་ཅིག་དང་སོང་ཆོག་ཆོག་ཅིག་རྩ་བ་ཉིད་ནས་རེད་ཡོད་མ། ལོ་བཅུ་ཕྲག་20་རྩ་གྲངས་དེ་ནས་སློབ་གཉེར་ལ་བརྩོན་འགྲུས་གནང་། སྒྲིག་ལམ་ཁུར། རང་གི་སྒྲིག་ལམ་ཁུར་མི་ལ་བཤད། ལོ་གཅིག་གི་ལོ་འཁོར་གྱི་ཚད་ལ་ཡིན་ན་ཡང་དཔེ་ཆ་ཤོར་རྒྱུ། འཛིན་གྲྭ་ལ་སྙན་ལམ་གནོན་རྒྱུ། གང་ཟག་གཅིག་གི་ཐད་ནས་དེ་ནི་དཀའ་བ་མང་པོ་ཅིག་དཀའ་བ་མང་པོ་ཅིག་བརྒྱུད་ནས་ཡོང་དགོས་པ་ཡིན་དུས། ད་དགེ་བཤེས་ལགས་ཀྱིས་དེ་དག་ཚང་མ་གྲུབ་ཟིན་ནས། དེ་ནི་དེ་རིང་དེ་ནི་མཚན་རྟགས་ལ་དེ་འདྲའི་མཛད་སྒོ་ལ་ཐུག་པ་རེད། ད་རྟ་གཏོང་སྐོར་ཐོག་ནས་ཡིན་ན་ཡང་། དེ་ནི་དེ་རང་ལ་གང་ཡོད། དེ་ནི་ཆོས་གྲོགས་ག་བློ་གསར་བ་རྣམས་ཀྱི་ཡིན་ན་དང་སྦྱིན་བདག་དད་ལྡན་ཁག་ནས་བྱུང་བའི་ཁ་སྐོང་སྐར་མ་ཡན་ཆད་འོ་ཡོ་ཆུད་ཟོས་སུ་མ་སོང་། བྱང་ནམ་མཁའ་ཐང་ས་གཞི་དེ་དཔེ་ལྟར་ཡིན། དེ་ནི་ དེ་འདྲའི་གནང་གྲབས་ཡོད། དེ་དག་གིས་དེ་ནི་དགེ་བའི་རྩ་བ་རླབས་པོ་ཆེ་བསགས་ཡོད། ད་དེ་ནི་རྟེན་འབྲེལ་ལ་ཡིན་ན་ཡང་མཆོད་སྤྲིན། ཞིང་མཆོག་འདུས་པ་རྒྱ་མཚོ་ལ་ཡིན་ན་དེ་ནི་བསྙེན་བཀུར། སྐུ་འགྱེད་ཚགས་སུ་ཚུད་པ་དེ་འདྲའི་གནང་བའི་དགེ་བའི་རྩ་བ་རླབས་པོ་ཆེ་དེ་དག་དང་། དེ་ནི་རང་གཞན་སྐྱེ་འཕགས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས། སྲིད་འདིར་ལེགས་ཚོགས་ཕན་བདེ་མ་ལུས་པ་གང་ལས་འབྱུང་བའི་གཞི་རྩ། མཉམ་མེད་ཐུབ་པའི་དབང་པོའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་ཏུ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ལུང་རིགས་བརྒྱ་ཕྲག་གི་སྒོ་ནས་ཞུ་དོགས་ལེགས་པར་མཛད་པའི་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ལ་ཡང་འཁྲུལ་པའི་དྲི་མ་མཐའ་དག་དང་བྲལ་བའི་བསྟན་པ། གསེར་སྦྱངས་བཙོ་མ་ལྟ་བུ་འདི་ཉིད་དག་གིས་མཐའ་དབུས་འཇིག་རྟེན་ཡོངས་ལ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་སྐྱབས་འཇུག་དང་། བསྟན་པ་དེ་ཉིད་འཛིན་སྐྱོང་སྤེལ་བར་བྱེད་པའི་བསྟན་འཛིན་གྱི་སྐྱེས་བུ་ས་གང་ན་བཞུགས་པ་སྤྱི་དང་། ཁྱད་པར་དུ་ཡང་དེ་ནི་འཕགས་ཆེན་རྒྱལ་བའི་དབང་པོ་རྒྱལ་སྲས་རྣམ་པ་དང་། དེ་ནི་ཤཱཀྱའི་མཁན་ཆེན་རྡོ་རྗེ་འཆང་། དེ་ནི་ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་དགུང་ལོ་བྱམས་པ་མཁས་གྲུབ་དཔལ་བཟང་པོ་མཆོག་དང་། དེ་ནི་ཁྱུང་པོ་ཡུལ་ལ་ད་བཀའ་དྲིན་ལྷག་པར་དུ་ཆེ་བ། ཤཱཀྱའི་དེ་ནི་བློ་བཟང་མཁས་གྲུབ་དཔལ་བཟང་པོ་ཁོང་རྣམས་ཀྱིས་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་ས་གང་ན་སུ་བཞུགས་པ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ལྷག་པར་དུ་ཡང་བསྟན་པ་སྤྱི་དང་དགོན་སྡེ་འདི་ཉིད་ལ་ཆོས་དང་ཟང་ཟིང་གང་གི་ཆ་ནས་ཡིན་ན་ཡང་དེ་ནི་དུས་གསུམ་གྱི་རྒྱལ་བ་ཀུན་གྱི་བཀའ་དྲིན་ལྷག་པར་དུ་ཆེ་བ། མཁན་ཆེན་དེ་ནི་བླ་མ་བློ་བཟང་རིན་ཆེན་དཔལ་བཟང་པོ་མཆོག་གི་སྐུ་ཡི་གསང་བ་གསུམ་ལ་ཕ་རོལ་མི་དང་མི་མིན་གྱི་བསམ་སྦྱོར་ངན་པའི་གདུག་རྩུབ་མཐའ་དག་དམིགས་མེད་ཉེ་བར་རང་སར་ཞི་སྟེ། ཁོང་གིས་དེ་བླ་ཆེན་གྱི་བཞེད་དོན་གང་ཡོད་གེགས་མེད་ལྷུན་གྱིས་འགྲུབ་པའི་སྐྱབས་འཇུག་དང་། དེ་དབུས་གཙང་གི་ཆོས་སྡེ་ཆེན་པོ་རྣམ་པ་བཞི་དང་། ཆབ་མདོ་དགེ་ལྡན་ཟམ་པ་ལས་ཚ་གདུང་། ཚ་གདུང་དགེ་ལྡན་ལྷུན་གྲུབ། ར་ཇི་ལྷུན་གྲུབ་ལས་ཟེར་ཡོད། དེ་ཡིས་མཚོན་པའི་དེ་ནི་ཕྱོགས་བཅུ་དགེ་འདུན་གྱི་སྡེ་མཐའ་དག་དེ་ནི་མཐོང་ཐོས་ཁྲིམས་གཙང་ལམ་བསླབ་པ་གསུམ་གྱི་ཉམས་ལེན། ལུང་སྡེ་སྣོད་གསུམ་གྱི་འཆད་ཉན། བཤད་སྒྲུབ་འཁོར་ལོ་གསུམ་གྱི་བྱ་བ་མི་ཉམས་དབྱར་གྱི་ཆུ་གཏེར་བཞིན་དུ་གོང་དུ་གོང་དུ་འཕེལ་བའི་སྐྱབས་འཇུག་དང་། དེ་ནི་སྐྱབས་བཟང་པོ་དེ་དག་གི་བྱིན་མཐུ་ལ་བརྟེན་ནས་ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་ས་ཐན་སད་སེར་དམག་འཁྲུག་མུ་གེ་སོགས་དུས་ཀྱི་རྒུད་ཚོགས་མཐའ་དག་དམིགས་མེད་ཉེ་བར་རང་སར་ཞི་ནས། འགྲོ་བ་རྣམས་ཆོས་འབྱུང་བདེ་སྐྱིད་རྒྱ་མཚོའི་དཔལ་ལ་དུས་རྟག་ཏུ་སྤྱོད་པའི་སྐྱབས་འཇུག་དང་། དེ་ནས་དགེ་བཤེས་ལགས་ཁོ་རང་ལ་བསྔོ་བའི་རེ་ལྟོས་འཆའ་བའི་ཚེ་འདི་ཕ་མ་གཉེན་གྱིས་གཙོས་པའི་སེམས་ཅན་ཐམས་ཅད་ཀྱི་ཚེ་ལས་དང་ལྡན་པ་རྣམས་ཀྱི་གནས་སྐབས་མི་འདོད་ཉེར་འཚེ་ཞི་བ། ཚེ་ལས་འདས་པ་རྣམས་ཀྱི་དེ་ནི་སྡིག་ལྟུང་སྐྱེ་འཆི་ཐམས་ཅད་བྱང་ཞིང་དག་ནས། བླ་མེད་རྫོགས་བྱང་མྱུར་དུ་ཐོབ་པའི་སྐྱབས་འཇུག་དེ་ནི་གནང་རོགས་གནང་ཞུ་རྒྱུ་དང་། དེ་ནི་དགེ་བཤེས་ལགས་ཁོ་རང་ཡིན་ན་ཡང་ད་ཤིང་བཅད་ས་ལ་ལོ་མ་མར་འཁྲུངས། ས་ཚིག་མེ་བུས་ས་ལ་ས་ཚིག་ཅེས་པའི་དཔེ་ལྟར་ཡིན། ད་དགོན་པ་འདི་ལ་ཞུགས་ནས་དགོན་པ་དེ་ལ་ཞུགས་ནས་ད་ལྟ་དེ་ནི་དགེ་བཤེས་ཀྱི་མཛད་སྒོ་གཏོང་བཞིན། འདི་འདྲའི་གི་དགོན་པ་འདི་གི་རྩ་སྒྲིག་དེ་མ་བརྗེད་ནས། ད་ཇི་སྲིད་འཚོ་ཡི་བར་དུ་དགོན་པ་འདི་གི་དེ་ནི་བསྟན་སྲིད་ཀྱི་བྱ་བ་བཤད་ན་དེ་ནི་བཀའ་པོད་ཀྱི་འཆད་ཉན་རང་གི་ཡིན་ན་ཡང་སློབ་གཉེར་གནང་རྒྱུ། དེ་ནི་གང་ལྟ་བུའི་དགེ་ཕྲུག་ལ་ཡིན་ན་དེ་ནི་དཔེ་ཆ་ཁྲིད་རྒྱུ། མདོར་ན་བླ་མའི་ཅི་གསུང་བཀའ་བཞིན་བསྒྲུབས་ནས་ཚེ་མཐར་སོང་བ། ཚེ་མཐར་ཕྱིན་པ། ད་དེ་འདྲའི་གི་སྐྱབས་འཇུག་ད་ད་རེས་སྐབས་སུ་ལའང་འདི་ན་དེ་ནི་དགེ་བཤེས་ཀྱི་མཛད་སྒོ་རླབས་ཆེན་པོ། སྤྱིར་བཏང་གི་དེ་ནི་ཁྱུང་པོ་ཡུལ་ལ་ད་ཆོས་ལུགས་རིས་སུ་མ་ཆད་པ་དགོན་སྡེ་མང་པོ་ཡོད། དེ་དག་གི་ནང་ནས་ད་རི་བོ་དགེ་ལྡན་པའི་ལུགས་བཟང་འཛིན་པའི་དགོན་པ་རྣམས་ལ་ཡིན་ན། ད་འཕགས་བོད་ཀྱི་ གདན་ས་ཆེན་པོ་བཞི་རེད། ཆབ་མདོ་དགེ་ལྡན་བསམ་པ་གླིང་། དེ་དག་ནི་ཡིན་ན་དེ་ནི་དགེ་བའི་བཤེས་གཉེན་ནམ་མཁའི་སྐར་ཚོགས་ལྟ་བུ། བྱོན་ཟིན་པ་དང་བྱོན་བཞིན་པ། བྱོན་པ་འབྱུང་བ། འོ་དེ་འདྲའི་བྱུང་ཡོད། ད་ཡུལ་འདི་གི་དེ་ནི་ཁྱུང་པོ་གི་ཡུལ་འདི་ན། དེ་ནི་རི་བོ་དགེ་ལུགས་པའི་བསྟན་པ་འཛིན་པའི་དགོན་སྡེ་ཆེ་ཕྲ་ནམ་མཁའི་སྐར་ཚོགས་ལྟར་ཡོད་རེད། དེ་ཡིན་ན་ཡང་གནའ་ནས་ད་བར་དུ་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ད་འདི་འདྲའི་དགེ་བཤེས་ཤིག་མཛད་དགོས་ཟེར་ནས་དེ་ནི་ལོ་རྒྱུས་མཐོང་རྒྱུ་ཡོད། དེ་ལོ་རྒྱུས་མཐོང་རྒྱུ་མེད་དུས་དེ་ཕལ་ཆེར་དེ་འདྲའི་ལོ་རྒྱུས་ལ་བྱུང་མྱོང་མེད་ཟེར། བྱུང་མྱོང་ཡོད་མ་རེད་ཟེར་ན་བཤད་ཆོག་ཆོག་རེད། ད་རིང་འདི་ན་དེ་ནི་བཤད་ན། རྒྱལ་བ་རྡོ་རྗེ་འཆང་། དེ་ནི་དོན་གྱི་སླད་དུ་མཚན་ནི་མེད་དེ་མཚན་བརྗོད་པར་དཀའ་བ། རྗེ་བཙུན་བྱམས་པ་ཆོས་གྲགས། ཁོང་གི་རླབས་ཆེན་གྱི་ཐུགས་བསྐྱེད། ཁོང་གི་དེ་ནི་ཐུགས་དགོངས་ལྟར་དུ། དེ་ནི་དགེ་བའི་བཤེས་གཉེན་ཆེན་པོ། དེ་ནི་བློ་བཟང་རིན་ཆེན་འདི་ན་དེ་ནི་ཕེབས་ནས། དང་པོ་བསྟན་པ་གསར་དུ་བཙུགས། བར་དུ་ལ་དེ་ནས་དར་སྤེལ་གཏོང་། ཐ་མ་ལ་ཡིན་ན་མ་ཉམས་པ་ཡན་ལག་བརྒྱད་པ་མཛད་ནས། དེ་ནས་བླ་མ་ཁོང་གི་ཐུགས་ཀྱི་བཞེད་དོན་དེ་འདྲའི་འདྲ་ཡོད། དེའི་བཀའ་དྲིན་ལ་བརྟེན་ནས། ད་འདི་ན་ཡིན་ན་དེ་ནི་ཁྱེད་དགེ་བཤེས་གཏོང་རྒྱུ། ད་བཤད་ན་དེ་ནི་སངས་རྒྱས་ཀྱི་བསྟན་པ། ལྷག་པར་དུ་ཡང་དེ་ནི་ཁྱུང་པོ་ཡུལ་གྱི་རི་བོ་དགེ་ལུགས་པ་ཡི་བསྟན་པ་འཛིན་པའི་དགོན་སྡེ་རྣམས་ཀྱི་རང་མགོ། ལྷག་པར་དུ་དེ་ནི་འདི་འདྲའི་ཚང་མ་ཡི་མིག་དཔེ་ཡར་ལྟོས་ས་འདི་འདྲའི་ཅིག་ཆགས་ཡོད། དེ་ཡིན་ན་ཁོང་གི་བཀའ་དྲིན་རེད། དེ་ནི་བཤད་ན་ཁྱུང་པོ་ཡོངས་ལ་དེ་ནི་སྐྱབས་རྗེ་བླ་མ་བློ་བཟང་མཁས་གྲུབ་ཁོང་གི་ལོ་10་མ་རེད། 20 30་དེ་འདྲའི་གི་རིང་ལ། དེ་ནི་ཆོས་དང་ཟང་ཟིང་གཉིས་ཀྱི་ལས་དོན་དེ་ནི་རིང་ལུགས་འཛིན་པ་ཐམས་ཅད་དེ་ནི་མེད་ཅིང་འབྲས་བུ་དང་བཅངས་ཏེ་དེ་ཁྱུང་པོ་ཞེས་ནི་དེ་ནི་ཁྱེད་བོད་ན་མིང་ཡོད་པ། རྒྱུད་ན་ལུང་ཡོད་པ། ཕྱི་གཙང་ནང་གཙང་། ཕྱི་ནས་ཡིན་ན་དགོན་སྡེ་རྣམ་པ་ལ་ཡིན་མཐོང་རྒྱུ་ཁྲིམས་གཙང་། ནང་ནས་ཡིན་ན་ཡང་དེ་ནི་དམ་ཚིག་གཙང་མ། ཕྱི་གཙང་ནང་གཙང་དེ་རེད་བཟོས་ཡོད། ལྷག་པར་དུ་ཡང་དགོན་སྡེ་འདི་ལ་ཆ་བཞག་ན། དེ་ཉིད་ད་རུང་ཞུ་བ་ནང་བཞིན། བླ་མ་དེ་ནས་སྐྱབས་རྗེ་མཁན་རིན་པོ་ཆེ་བློ་བཟང་རིན་ཆེན་ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། དེ་ནས་གྲྭ་བཙུན་འདི་ནི་ཆེ་འབྲིང་ཆུང་གསུམ་སུ་འདྲ་ཞིག་ལ་ཡིན་ན་ཡང་ཕྱི་གི་ཀུན་སྤྱོད་གཙང་བ་བཟང་བ། ནང་ནས་ཡིན་ན་ཡང་དེ་ནི་སློབ་གཉེར་ལ་ཡིན་ན་ཡང་དེ་ནི་བརྩོན་འགྲུས་ཡོད་པ། ལྷག་པར་དུ་ཡང་དེ་ནི་དེ་འདྲའི་ཞིག་དེ་ནི་བླ་མ་ལ་བཤེས་གཉེན་བསྟེན་ཚུལ་ཡོད། ཕྱི་གཙང་ནང་གཙང་ཅིག་བཟོས་ཡོད། ངས་དེ་རིང་དེ་ནས་འདིའི་ཐོག་ལ་བཟོ་བསྟོད་དང་སྒྲོ་སྐུར་རྩ་བ་ཉིད་ནས་མེད། གཟི་ནི་བློ་ལྡན། དེ་ནི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་ཡིན། དེ་འདྲའི་གི་བསྟོད་པ་བོད་ཕྱི་ཟླ་ལས་དེ་ནི་ངས་མི་དེ་ནི་བརྒྱུད་པ་མིན་པ། ང་རང་དངོས་སུ་གི་དེ་འདྲའི་དེ་ནི་རྣ་བ་ནང་དེ་འདྲའི་ཐོས་མྱོང་། དཔེར་ན་དཔེ་མཚོན་ནས་བཤད་ན་དེ་ནི་ལྷ་ས། ད་ལྟ་དེ་ནི་སེ་འབྲས་དགེ་གསུམ་ལས་གཞན་ཞིག་ད་ན་ཆི་ཟེར་ད་ནང་བསྟན་སློབ་གྲྭ་དུ་བཅས་བཙུགས་ཡོད། དེ་ནང་ལ་ཡིན་ན་གྲྭ་པ་དེ་ནི་900་ལྷག་ཡོད། ཕལ་ཆེར་ད་རུང་སྟོང་ཕྲག་ཡོད། དེ་གི་ནང་ལ་བཞུགས་པའི་དེ་ནི་ཆོས་བརྒྱུད་རིས་སུ་མ་ཆད་པ་ཡི་དེ་ནི་བསྟན་པའི་བདག་པོ་མཁས་དབང་དེ་འདྲའི་མང་པོ་བཞུགས་དུས། ཁོང་རྣམ་པ་ཞིག་དགེ་རྒན་རྣམ་པ་ཞིག་ང་ལ་དེ་ནི་གསུངས་ཏེ་ངའི་རྣ་བ་དངོས་སུ་ཐོས་པ་ཡིན། ཁྱུང་པོ་ལ་སེ་རྩ་ཚ་གྲོང་དགོན་དུ་བསྐྱལ་ཡོད་རེད། ཡོད་ལེ་ཨེ་རེད། ཁྱོད་དེ་ན་འགྲོ་ཨེ་མྱོང་། དགོན་པ་དེ་གང་མིན་ཚད་ཀྱང་ཡོད་ས་རེད། ག་རེ་ཟེར་ཞུ་བ་ཡིན་ངས། དེ་ནི་དེ་ན་ལ་སློབ་གཉེར་ལ་བྱོན་པའི་ད་འདི་ནི་དེ་ནི་གྲྭ་ཁ་ཤས་ཕ་ཡོད་ས་རེད། དེ་ནང་བཞིན་དེ་ནི་སུ་གི་ཀུན་སྤྱོད་ལ་ལྟོས་དང་། མིག་དཔེ་ལྟ་འོས་པ་དེ་འདྲའི་ཀུན་སྤྱོད་བཟང་པོ་གཙང་བ་དེ་འདྲའི་འདུག། སློབ་གཉེར་བྱེད་སྟངས་ལ་ལྟོས་དང་། བརྩོན་འགྲུས་ཆེན་པོ། དཀའ་སྤྱད་སྡུག་རུས་ཆོག་ཏོ། སློབ་གཉེར་ལ་མོས་པ་ཡོད་དོ། དེ་འདྲའི་འདུག། དེ་ནི་བཤེས་གཉེན་བསྟེན་ཚུལ་གྱི་ཐོག་ནས་ཡིན་ན་དགེ་རྒན་རྣམ་པ་ལ་དེ་ནས་གོང་མིན་ཚད་ཀྱི་བར་དེ་ག་རེ་བྱེད་དགོས་རེད་ད། བརྩི་བཀུར། གུས་བཀུར། འོ་དེ་འདྲའི་ཤེས་མཁན་འདུག། དེ་ན་དགོན་པ་ཡག་པོ་ཅིག་ཡོད་ས་རེད། དེ་ང་རང་གི་དེ་ནས་ངས་དེ་རེད། བཟོ་བསྟོད་དང་སྒྲོ་འདོགས་ཟེར་ནས་བཤད་དགོས་དོན་ཡོད་མ་རེད་ལ། དེ་བཤད་དོ་རྩ་ཉིད་ནས་མ་རེད། དེ་འདྲའི་གསུང་གི་འདུག། ང་རང་ཡིན་ན་སེམས་སྤྲོ་ལྷུང་ལྷུང་སོང་། ད་དེ་གའི་སུའི་བཀའ་དྲིན་རེད། དེ་ནི་བླ་མ། སྤྱིར་ན་ནི་བླ་མ་རྡོ་རྗེ་འཆང་བཀའ་དྲིན་རེད། ཁོང་གིས་དེ་ནི་དེ་རྣམ་ཐར་དང་འཛིན་སྐྱོང་། མཛད་བཟང་། རྣམ་ཐར་དང་མཛད་བཟང་ཚུལ་བཞིན་དུ་སྐྱོང་མཁན་ལ། ད་དགེ་བའི་བཤེས་གཉེན་ཁོང་ལྟ་བུ་ཅིག་དཀའ་མོ་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་ཡིན་ན་ཡང་མ་འོངས་པ་ལ་ད་འདི་འདྲའི་གི་རིམ་པ་བཞིན་དུ་ད་ཁོང་གི་ཕྲེང་བ་ལྟ་བུ་འདྲ་ཡིན། དེ་ནས་ད་ག་རེ་བྱེད་དགོས། ལོ་རེ་བཞིན་དུ་ལ་དགེ་བའི་བཤེས་གཉེན་འདི་འདྲའི་གི་དེ་ནས་གསེར་ཕྲེང་བ་ལྟ་བུ་འདྲ་ནས་ཕབ་དགོས་པ་ཡིན་དུས། ཚང་མ་གི་ཁོང་ལ་དེ་ནས་བཀའ་བཞིན་བསྒྲུབས་ནས། རྣམ་ཐར་དང་མཛད་པ་དེ་ཚོ་རྒྱུན་དུ་སྐྱོང་ནས་ཇི་སྲིད་འཇིག་རྟེན་མ་གནས་ཀྱི་བར་དུ་ལ། གཅིག་ནས་གཅིག་ཏུ་ཕར་བརྒྱུད་ནས་ཁོང་གི་བླ་མ་རྡོ་རྗེ་འཆང་གི་བཀའ་དྲིན་དང་མཛད་བཟང་གང་འདྲ་སྐྱོང་གི་འདུག་ན། དེ་ལྟ་བུ་བྱས་ནས་དེ་ནས་དེ་བཀའ་བཞིན་སྒྲུབ་རོགས་བྱེད་ཤོག་ཅེས་བསྟན། དེ་ནས་མ་ཟད་ད་དགེ་བཤེས་ལགས་ཁོ་རེ་གི་ཡིན་ན་ཡང་། དེ་ནས་ད་སྒོ་གསུམ་གྱི་བྱ་བ། རྣམ་དཀར་ཆོས་མཐུན་གྱི་སྒོ་གསུམ་གྱི་བྱ་བ་གང་འདྲ་ཅིག་རྩོམ་གྱི་ཡོད་ན་ཡང་དེ་དག་དེ་ནས་དཔལ་ལྡན་བླ་མ་དམ་པ་ཐུགས་མཉེས་པའི་དེ་ནས་སྒྲུབ་པའི་མཆོད་པ་དང་འབའ་ཞིག་ཏུ་གྱུར་པའི་སྐྱབས་འཇུག་དེ་ནས་རྒྱ་ཆེན་པོ་རྒྱུན་རིང་བ། ཨོ་ད་དེ་འདྲའི་ཅིག་གནང་རོགས་གནང་ཞུ་རྒྱུ་དེ་འདྲའི་ཡིན། ཨོ་ད་དེ་འདྲའི་ཞིག་དེ་ནས་ཨོ་ད་སྐྱབས་འཇུག་དེ་འདྲའི་ཚང་མ་རེད། ད་དེ་འདྲའི་གནང་རོགས་གྱིས། ཡ་ཡ།